ཁྱེད་དང་ང་ཡི་དུས་ཆེན་ལ་རྟེན་འབྲེལ་ཞུ། ང་རང་གཞི་རིམ་སློབ་གསོའི་ལས་རྐང་ལ་ཞུགས་ནས་མི་ལོ་27་ལྷག་འགོར་ཡོད། མི་ལོ་འདི་དག་ལ་ཏང་དང་རྒྱལ་ཁབ་ཀྱི་བརྩེ་བའི་འོག་ནས་གཞི་རིམ་སློབ་གསོ་ལ་བཅངས་པའི་བརྩེ་འདུན་ཡལ་མ་མྱོང་ལ། གཞི་རིམ་སློབ་གསོ་ལ་ཕུལ་བའི་ལྷག་བསམ་འགྱུར་མ་མྱོང་། དགེ་རྒན་དུས་ཆེན་བསུ། སློབ་གསོའི་རྩ་བ་ནི་བརྩེ་བ་ཡིན་ལ། བརྩེ་བའི་འབྱུང་ཁུངས་ནི་དགེ་རྒན་ཡིན། དགེ་རྒན་དུས་ཆེན་བསུ། དགེ་རྒན་བཟང་བོ་ཞིག་བྱེད་རྒྱུ་ནི་ལས་རིགས་འདིའི་ཐོག་མའི་ཆ་རྐྱེན་ཡིན་ལ། དགེ་རྒན་བཟང་བོ་ཞིག་ལ་འཕྲད་པ་ནི་རང་ཉིད་ཀྱི་མི་ཚེའི་རིན་ཐང་མངོན་འགྱུར་བྱེད་པའི་འགོ་བརྩམས་པ་ཡིན། དགེ་རྒན་དུས་ཆེན་བསུ། དགེ་རྒན་ནི་མི་ཚེའི་ལམ་སྟོན་པ་ཡིན། དགེ་རྒན་ནི་ཤེས་རིག་གི་འོད་སྣང་སྩོལ་མཁན་ཡིན། དགེ་རྒན་ནི་དགེ་སྡིག་སྤང་བླང་གི་བསླབ་བྱ་གནང་མཁན་ཡིན། ངས་དེ་རིང་འདི་ནས་གནམ་འོག་གི་དགེ་རྒན་ཡོངས་ཀྱི་དུས་ཆེན་ལ་རྟེན་འབྲེལ་ཞུ། ཁྱེད་དང་ང་ཡི་སློབ་གསོའི་བཞུད་ལམ་རིང་མོའི་ཁྲོད་དུ་དོན་གཉིས་ལྷུན་གྲུབ་ཡོང་བའི་བཀྲ་ཤིས་ཤོག། ང་ཚོ་ནི་པདྨ་རྫོང་བོད་ཡིག་སློབ་འབྲིང་གི་དགེ་བཟོ་བ་ཡིན། ང་ཚོས་ལྷ་དར་དཀར་པོ་མཐོ་རུ་བཏེགས་ནས། དགེ་རྒན་གྱི་ལས་གནས་སུ་རང་ཉིད་ཀྱི་མི་ཚེ་བསྟུན་བཞིན་པའི་གནམ་འོག་གི་དགེ་རྒན་ཡོངས་ལ་དུས་ཆེན་གྱི་རྟེན་འབྲེལ་ཞུ། ནད་མེད་ཚེ་རིང་དང་དོན་ཀུན་ལྷུན་གྲུབ་ཡོང་བའི་བཀྲ་ཤིས་ཤོག།